བཀྲ་ཤིས་བདེ་ལེགས་རྒན་ལགས། ད་ལྟ་དེ་ཁྱེད་རང་གི་ད་གིན་འགྲེལ་བཤད་ཀྱི་ནང་ལོགས་ལ། དལ་འབྱོར་རྙེད་དཀའ་ཡིན་ན་དལ་བ་ཡིན་ན་དལ་བ་10་ཡིན་ན་ཅིག་ལབ་གི་འདུག་འོ་དེ་དེའི་སྐོར་ལ་ཅིག་གསུངས་གནང་ན། ལགས་སོ། ཨ་ནི་དལ་འབྱོར། དལ་བ་བརྒྱད་དང་འབྱོར་བ་10་ཟེར་དེ་འདྲ་ཡོད་རེད་རེད་བ། ཨ་ནི་ང་ཚོ་མི་ཁོམ་པ་བརྒྱད་ཟེར་བ་ཅིག་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན་ལྷ་ཚེ་རིང་པོ། འོ་དེ་འདྲ་གི་བརྒྱད་ཡོད་རེད། ད་འདི་ང་ཚོ་སློབ་ཚན་གྱི་ནང་ལ་སྦྱང་ཚན་བྱས་ནས་བཞག་བཞག་པ་རེད། ད་ང་ཚོ་འདིའི་གྲངས་ཀ་ཚང་མ་འགྲེལ་བཤད་རྒྱག་མི་ཐུབ་པ་བྱས། མི་ཁོམ་པ་བརྒྱད་དང་བྲལ་བ། མི་ཁོམ་པ་བརྒྱད་དེ་སོ་སོ་ལ་མེད་པ་དེ་ལ་དལ་བ་བརྒྱད་ལབ་ཀྱི་ཡོད་རེད། འབྱོར་བ་10་ལབ་དེ་གཞན་འབྱོར་ལྔ་དང་རང་འབྱོར་ལྔ་ཟེར་ནས་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ། དེས་ཆོས་གསུངས་པ། ཆོས་ལ་གནས་པའི་དགེ་འདུན་ཡོད་པ། དགེ་འདུན་ལ་བསྙེན་བཀུར་བྱེད་མཁན་ཡོད་པ་ཟེར་ཡ་འདྲ་བོ་དེ་འདྲ་ཡང་ཆ་རྐྱེན་10་ཡོད་རེད། འོ་དེ་ཚོ་ལ་དལ་བ་བརྒྱད་དང་འབྱོར་བ་10་ཟེར་གྱི་ཡོད་རེད། ཨ་ནི་རྙེད་དཀའ་ལབ་ཀྱི་ཡོད་རེད། ང་ཚོ་རྙེད་དཀའ་ལབ་ན་ང་ཚོ་མིའི་ལུས་པོ་འདི་ཧ་ཅང་རྙེད་དཀའ་བ་རེད་ཟེར་གྱི་ཡོད་རེད། རྙེད་དཀའ་བ་དེ་དཔེ་ཆ་བཞག་ན་ང་ཚོ་དཔེ་ཆུང་ཆུང་ཅིག་བཞག་ན་ག་རེ་ཡོད་རེད་ལབ་ན། ང་ཚོ་གྲོག་མ་ཡོད་རེད། གྲོག་མ། ཨ་ནི་རྡོ་ལེབ་གཅིག་གི་འོག་ལ་གྲོག་མ་སྟོང་ཕྲག་མང་པོ། རྡོ་ཆེན་པོ་ཡིན་ན་ཁྲི་ཕྲག་མང་པོ་དེ་འདྲ་ཡོད་རེད། ཨ་ནི་དུད་འགྲོ། ང་ཚོ་འབུ་དང་ཉ་དང་ཨ་ནི་སྲིན་འབུ། གཡག་ལུག་ཨ་ནི་ཕག་པ་ཁྱི་ཟེར་འགྲོ་འཛམ་བུ་གླིང་འདི་སྒང་ལ་སེམས་ཅན་དཔེ་མང་པོ་ཡོད་རེད། ང་ཚོ་མི་ཡང་སེམས་ཅན་རེད་བ། སེམས་ཅན་ཧང་སང་མང་པོ་ཡོད་རེད། ང་ཚོ་མི། ད་ལབ་པ་ཡིན་ན་དུང་ཕྱུར་70་སྟོང་གྲངས་ཅིག་ཡོད་རེད་ཟེར། ད་ང་ཚོ་ཧང་སང་མང་པོ་རེད་ཟེར་ལབ་ཀྱི་ཡོད་རེད་དེ། གྲོག་མ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ཐའེ་ཝན་ལ་གྲོག་མ་ག་ཚོད་ཡོད་རེད་ད། དུད་འགྲོ་གཞན་པ་དེ་ལས་ཀྱང་མང་པོ་དེ་འདྲ་ཧང་སང་གྲངས་ཀ་མི་ཐེབས་པ་དེ་འདྲ་ཡོད་རེད། སོང་ཙང་སེམས་ཅན་གཞན་པ་དང་བསྡུར་བ་ཡིན་ན་ང་ཚོ་ལྟོས་འཇོག་གི་ཡང་དཔེ་འཛམ་བུ་གླིང་འདི་ལ་ཡང་མི་ཧ་ཅང་དཀོན་པོ་རེད། དེ་གྲངས་ཀ་གཅིག་པུ་སྒང་ནས་རེད། ད་དུང་དོན་དག་གཞན་པ་སྒང་ནས་བསམ་བློ་བཏང་ཡ་མང་པོ་ཡོད་རེད། ཨ་སོ། ནི། ག་རེ་ཁྱེད་ད་གིན་ལྷ་ཚེ་རིང་པོ་ཡིན་ན་ཅིག་ལབ་གི་འདུག་དེ་ཚོ་ག་རེ་བྱས་ནས། ང་ཚོ་ལྷ་ཚེ་རིང་པོ་ཟེར་གྱི་ཡོད་རེད་བ། ང་ཚོ་ད་ང་ཚོ་ལྷ་ཡུལ་ལ་རྣམ་གྲངས་མང་པོ་ཅིག་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ལྷ་རིགས་གཅིག་དེ་དཔེ་ཚེ་རིང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ད་ཚེ་རིང་པོ་བསྡད་དུས་སྒང་ལ་དཔེ་མི་ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་བསྡད་ཀྱི་ཡོད་རེད། དེ་བསྡད་དུས་སྒང་ལ་ཁོ་རང་བསྡད་པའི་སྐབས་དེ་ལ་ཁོ་རང་གི་ཅིག་བསམ་པ་བཟང་པོའི་སྒང་ནས་དགེ་བ་སྒྲུབ་ཟེར་ཡ་འདྲ་བོ། དགེ་སྡིག་སྤོང་བྱེད་ཟེར་ཡ་འདྲ་བོ་དེ་འདྲ་གི་བསམ་བློ་ཙམ་ཡང་འཁོར་གི་ཡོད་མ་རེད། ག་རེ་ལབ་ན་ཁོ་རང་སྐྱིད་ཐག་ཆོད་ཡོད་རེད། ད་ཧ་ཅང་སྐྱིད་པོ་ཡོད་རེད་བསམ་གི་ཡོད་རེད། ཚོར་བ་སྐྱིད་པོ་ཡོད་རེད་བསམ་བསྡད་དེ་ཡོད་རེད། རེད་དེ་ད་ཁོ་རང་མ་སོང་ན་ཁོ་རང་དཔེ་ག་རེ་ལབ་དགོས་རེད། བདེ་བ་མཐར་ཐུག་དེ་ཐོབ་བསྡད་ཡོད་བསམ་གི་ཡོད་རེད། ཡིན་ན་ཡང་ཁོ་རང་གི་བསོད་ནམས་དེ་རྫོགས་པ་དང་ཁོ་ཤི་འགྲོ་གི་རེད། ནམ་ཞིག་རྫོགས་འགྲོ་གི་ཡོད་རེད། ཤི་འགྲོ་གི་ཡོད་དུས་ཤི་ཁ་ལ་མོ་འདི་ལ་ཁོ་རང་དད་ལོག་བྱེད་ཀྱི་ཡོད་རེད། དད་པ་ལོག་འགྲོ་གི་ཡོད་རེད་ད། ཨ་ནི་ང་རང་འདི་འདྲའི་བདེ་སྐྱིད་ཐོབ་ནས་དགེ་བ་བསགས་ནས་ཁོ་ལ་མངོན་ཤེས་ཆུང་ཆུང་དེ་འདྲ་ཡོད་རེད། སོང་ཙང་ཁོ་དགེ་བ་བསགས་ནས་ཨ་ནི་འདི་འདྲའི་གི་འབྲས་བུ་ཡག་པོ་ཅིག་ཐོབ་སོང་སྟེ་ད་ཚར་སོང་། ཡིན་ཙང་ཆོས་སྒྲུབ་པ་དེ་ལ་ཨ་ནི་དགོས་པ་ཅི་ཡང་མི་འདུག་བསམ་ནས་ཨ་ནི་ཁོ་རང་ལ་ལོག་ལྟ་ཆེན་པོ་ཞེ་པོ་ཅིག་སྐྱེ་འགྲོ་གི་ཡོད་རེད། ལོག་ལྟ་དེ་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་ལྷ་ཚེ་རིང་པོ་སྐྱེ་བ་ད་ག་རང་གི་སྐྱེ་བ་ཕྱི་མ་ལ་དམྱལ་བ་མནར་མེད་ལ་འགྲོ་གི་རེད། འོ་དེ་བཤད་ཀྱི་ཡོད་རེད། ལོག་ལྟ་དེ་གི་དབང་གིས། སོང་ཙང་དེ་ནི་ཆོས་སྒྲུབ་པ་ལ་མི་ཁོམ་པའི་གནས་ཆགས་བསྡད་ཡོད་རེད། ད་ལྷ་ཚེ་རིང་པོ་སྐྱེ་བ་ཡིན་ན་ཨ་ནི་ད་གང་ལྟར་ཆོས་སྒྲུབ་ཐུབ་ཀྱི་མ་རེད་ལབ་རོ། ཆོས་སྒྲུབ་ཐུབ་ཀྱི་མ་རེད། ཆོས་ལ་ཡང་འདི་སྒྲུབ་པ་ལ་རྨང་གཞི་ཅིག་དགོས་ཀྱི་ཡོད་རེད། རྨང་གཞི་དེ་ག་རེ་རེད་ལབ་ན་མི་རྟག་པ་བསམ་བློ་བཏང་ཡ་བྱས། ངེས་འབྱུང་གི་བསམ་པ། ང་ཚོ་སྡུག་བསྔལ་ཅིག་གི་ནང་ལ་ཡོད་རེད། འདི་ལས་ཐར་དགོས་ཀྱི་རེད་བསམ་པའི་གི་བསམ་འདུན་ཅིག་མེད་པ་ཡིན་ན་ཆོས་སྒྲུབ་ཟེར་ཡ་དེ་ཡོང་བ་ཡོད་མ་རེད། སོང་ཙང་ལྷ་ཚེ་རིང་པོ་ལ་དེ་བསམ་བློ་དེ་རྩ་བ་ཉིད་ནས་སྐྱེ་གི་མ་རེད། ལགས་སེ། ཐུགས་རྗེ་གནང་།